ཅིག་སྐད་ཆ་བཤད་ཡག་གི་ཨིན་ཡོད་པའི་སྐབས་ཅིག་ལ་ནི་ང་མར་བཅར་བྱས་ང་ཚོ་ལྷོད་ལྷོད་བྱས་བྱས་བཀའ་མོལ་ཞུས་ཐུབ་པ། ད་ནི་ངའི་འདས་པ་འདི་དེ་ག་ལས་ཀ་ཡག་པོ་ཞུས་མི་འདུག་དཔེ་ཅིག་འཁྲུག་བསྡད་ཤག་བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས་ལ་ཡང་གདེང་འཇོག་རག་ཡག་གི་གནད་དོན་གྱི་ཐོག་ལ་ཡང་ད་ག་འདྲ་བྱེད་དགོས་ཀྱི་ ཅིག་སྐད་ཆ་བཤད་ཡག་གི་ཨིན་ཡོད་པའི་སྐབས་ཅིག་ལ་ནི་ང་མར་བཅར་བྱས་ང་ཚོ་ལྷོད་ལྷོད་བྱས་བྱས་བཀའ་མོལ་ཞུས་ཐུབ་པ། ད་ནི་ངའི་འདས་པ་འདི་དེ་ག་ལས་ཀ་ཡག་པོ་ཞུས་མི་འདུག་དཔེ་ཅིག་འཁྲུག་བསྡད་ཤག་མི་ག་ཚོད་རོགས་པ་བྱེད་དགོས་ཡོད་པ་དེ་མ་ཤེས་པ་ཡིན་ན། དངུལ་ག་ཚོད་ཐབས་ཤེས་བྱེད་དགོས་ཡོད་ཤེས་ཀྱི་མི་འདུག་བ། ཅིག་སྐད་ཆ་བཤད་ཡག་གི་ཨིན་ཡོད་པའི་སྐབས་ཅིག་ལ་ནི་ང་མར་བཅར་བྱས་ང་ཚོ་ལྷོད་ལྷོད་བྱས་བྱས་བཀའ་མོལ་ཞུས་ཐུབ་པ། ད་ནི་ངའི་འདས་པ་འདི་དེ་ག་ལས་ཀ་ཡག་པོ་ཞུས་མི་འདུག་དཔེ་ཅིག་འཁྲུག་བསྡད་ཤག་ད་ཁྱེད་ཚོ་ནང་ལོགས་ལ་མ་འོངས་པ་ཁྱེད་ཚོ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་ལོག་མཁན་ཞེ་པོ་ཆགས་ཚར་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། ད་ཁྱེད་ཚོ་ནང་ལོགས་ལ་མ་འོངས་པ་ཁྱེད་ཚོ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་ལོག་མཁན་ཞེ་པོ་ཆགས་ཚར་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། ད་ཁྱེད་ཚོ་ནང་ལོགས་ལ་མ་འོངས་པ་ཁྱེད་ཚོ་དཔྲལ་ཀོག་སྒང་ལ་ཨོ་འདུག་བལྟས་བྱས་མ་འོངས་པ་འདི་སྤྱོད་པ་ལོག་མཁན་ཞེ་པོ་ཆགས་ཚར་ད་བསམ་ན། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད། དངོས་གནས་བྱས་ན་ད་ལྟ་ནས་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད།